ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་རྒྱང་བསྒྲགས་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་གསར་བཞེངས་གནང་བཞིན་པ་འདིའི་སྐོར་དང་། ད་ནང་བཞིན་ཐའེ་ཝན་མི་མང་གི་དམག་ཁྲལ་དམག་སྦྱོང་དུས་ཡུན་ལོ་1་ལ་ཡུན་སྲིང་བྱས་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་གནས་མཆོག་རྡོ་རྗེ་གདན་དུ་གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་ཞེས་པ་གསར་བཞེངས་གནང་བཞིན་པ་ལས་ཕྱི་ལོ་2023་ལོའི་ཕྱི་ཟླ་དང་པོའི་ཚེས་3་ལ་རྒྱ་གར་གཞུང་འབྲེལ་མི་སྣ་སོགས་དམིགས་བསལ་སྐུ་མགྲོན་ཚོ་ཡོད་ས་ལ་གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས་གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་དེ་ད་རབ་གནས་བྱིན་རླབས་གནང་ཡོད་པ་རེད། དེ་རིང་ང་ཚོའི་ཀུན་གླེང་གི་བརྗོད་གཞིའི་ནང་དུ་ལས་གཞི་འདིའི་འགན་གཙོ་བོ་འཁུར་མཁན་ཨ་ནི་བཀའ་ཟུར་བསྟན་པ་ཚེ་རིང་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། སྐུ་ངོ་ད་ལྟ་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་འདི་ཅིག་ནང་གི་རྗེས་མ་ལེགས་འགྲུབ་བྱུང་བ་ཡིན་ན་འདིའི་ནང་ལ་ད་གཙོ་བོ་ག་རེ་ག་རེ་གནང་ཡ་གི་ད་བྱེད་སྒོ་རྣམ་གཞག་ཡོད་པ་རེད། ད་འདི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་འཛམ་བུ་གླིང་ག་ས་གར་ཡ་ཆིབས་བསྒྱུར་གནང་བྱས་བྱས་ནས་ཨ་ནི་འཛམ་བུ་གླིང་ནང་ལ་ཡ་དེ་རིང་ཁ་སང་ཨ་ནི་ཚན་རིག་དང་འཕྲུལ་རིག་གི་བདེ་སྐྱིད་ཞེ་པོ་ཅིག་ཡ་ཆེན་པོ་ཆགས་ཡོད་དེ། ཡིན་ནའི་ད་ལྟ་མུ་མཐུད་བྱས་ནས་ཡ་མི་མང་ལ་སེམས་དཀའ་ངལ་དེ་གནས་བསྡད་ཡོད་པ་ཅིག་ད་ནང་བཞིན་གྱི་མིའི་རིགས་སྤྱི་བཏང་ཚང་མ་གཅིག་གྱུར་ཡིན་པ་ཡིན་ནའི་ད་ལྟ་ཅིག་འཚེ་བ་དང་ད་ལྟ་ཅིག་དུས་ཟིང་མང་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་གས་དེ་ད་རྐྱེན་གཙོ་བོ་དེ་ད་སེམས་ཀྱི་མ་དུལ་ཡིན་པ་ཅིག་དཀའ་ངལ་ཡིན་པ་ཅིག་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་དེ་གསལ་པོ་ཞེ་པོ་བརྗོད་པའི་ཐོག་ནས་ད་ལྟ་བར་དུ་འཛམ་བུ་གླིང་ག་ས་ག་ལ་སྐུ་ངལ་འཛེམ་མེད་ཡ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བྱས་ནས་འདིའི་ད་འཛམ་བུ་གླིང་ལ་ཡ་ད་ཁྱབ་སྤེལ་དང་འཛམ་བུ་གླིང་མི་མང་ལ་ཡ་ད་ཁྱབ་ད་ཅིག་སློབ་གསོ་ཡོང་བའི་ཆེད་དུ་ལ་ད་རྒྱ་གར་གྱི་ནང་ལ་ཡ་གནས་བོད་ནང་པའི་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཨ་ནི་བོད་དང་ཨ་ནི་རྒྱ་གར་གྱི་ཨ་ནི་གནའ་རབས་རིག་གཞུང་བསྟི་གནས་ཁག་ཅིག་ད་གསར་སྐྲུན་གནང་གི་ཡོད་རེད་ལགས། ལགས་སོ། ཨ་ནི་སྐུ་ངོ་བསྟན་པ་ལགས། ད་སྤྱིར་བཏང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་རྒྱུན་རིང་པོ་ལ་རྒྱ་གར་གྱི་ནང་གི་ད་ནཱ་ལེནྡྲ་གི་རིག་པའི་གཞུང་ལུགས་དང་ཨ་ནི་དེ་གི་སློབ་གླིང་དེ་ཚོ་བསྐྱར་གསོ་བྱེད་ཡ་གི་དགོངས་པ་ཟབ་མོ་ཡོད་པ་རེད། ད་ཐེངས་གི་ལྟེ་གནས་ཁང་འདི་དེ་ཚོ་དང་དེ་གི་དགོངས་པ་དེ་དང་འབྲེལ་བ་ཡོད་པ་རེད་པས། དང་པོ་དེ་ལ་ད་དེ་ལོ་ཁ་ཤས་ཅིག་སྔོན་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཅིག་དེ་ཨ་ནི་རྒྱ་གར་གྱི་ཨ་ནི་གནའ་རབས་ཀྱི་ད་ནཱ་ལེནྡྲ་གི་ཨ་ནི་ལྟ་གྲུབ་ལྟེ་གནས་ཁང་ཅིག་བསྐྱར་གསོ་གནང་ཡའི་དགོངས་གཞི་གནང་བ་རེད། ད་ཡིན་ན་མཐའ་མ་དེ་ནཱ་ལེནྡྲ་གི་ལྟ་གྲུབ་ཟེར་ཡ་དེ་ནང་པའི་གི་ལྟ་གྲུབ་ཁྱབ་སྤེལ་བྱེད་ཡ་སོགས་ཅིག་གཅིག་པོ་ཆགས་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ནང་པའི་ལྟ་གྲུབ་ཙམ་མ་ཡིན་པའི་གི་གནའ་རབས་རྒྱ་གར་རིག་གཞུང་བཟང་པོ་གཏིང་རིང་པོ་གཞི་རྒྱ་ཆེན་པོ་འདི་གས་དེ་ནང་པ་གཅིག་པོ་མ་རེད། གཞན་དག་གི་ལྟ་གྲུབ་ཡོད་རེད། འདི་གས་དེ་ཁྱབ་སྤེལ་བྱེད་ཡ་གི་ད་དགོངས་གཞི་གཙོ་བོ་འདི་ཡིན་བྱས་བྱས་ནས་ད་ལྟའི་གི་ཏཱ་ལའི་བླ་མའི་བོད་དང་རྒྱ་གར་གནའ་རབས་རིག་གཞུང་བསྟི་གནས་ཁང་ཟེར་ཡ་དེ་དགོངས་པ་གསར་པ་དེ་རེད། ད་དགོངས་པ་དེ་གཞི་བཟུང་ལ་ད་ཁ་ས་སྤྱི་ཟླ་དང་པོའི་ཚེས་3་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་གི་རིག་གཞུང་བསྟི་གནས་ཁང་འདིའི་གི་ད་རྨང་གཞི་འཇོག་གནང་མཛད་པ་དེ་འདུག་སེ་ལགས། ལགས་སོ། ཨ་ནི་ད་འདི་དངོས་སུ་གསར་བཞེངས་ལེགས་འགྲུབ་ཡོང་ཡ་འཛུགས་སྐྲུན་འགོ་བཙུགས་ཚར་བའི་རྗེས་སུ་ཆུ་ཚོད་ག་ཚོད་ཙམ་འགོར་ཡ་གི་རྩིས་རྒྱག་གི་ཡོད་ན་སྐུ་ངོ། རིག་གཞུང་བསྟི་གནས་ཁང་དེ་ད་ཨར་ལས་འཛུགས་སྐྲུན་བྱས་ལ་ཕལ་ཆེར་ད་ལོ་གསུམ་དང་ཕྱེད་ཀ་དེ་ག་ཅིག་འགོར་གི་རེད་ལགས། ད་ཡིན་པ་ཡིན་ན་ཡང་ད་ང་ཚོས་ཀྱི་ཨར་ལས་ཁང་འདི་འཛུགས་སྐྲུན་བྱས་པ་ཙམ་མ་ཡིན་པའི་གི་ཕྱིའི་ཨར་པོ་འཛུགས་སྐྲུན་བྱས་དེ་ཏོག་ཙམ་དཀའ་ངལ་ཆུང་ཡོད་རེད་བསམ་འདུག་ཡིན་དེ་ཕྱིའི་ཨར་པོ་འཛུགས་སྐྲུན་བྱས་དེ་གལ་ཆེ་ཤོས་མ་རེད། ད་གལ་ཆེ་ཤོས་ག་རེ་རེད་ཟེར་ན། ཨ་ནི་ཡ་བསླབ་པ་སློབ་གཞི་གཏན་ལ་འཁེལ་བྱས་ནས་བསླབ་པ་སློབ་གཞི་འདི་ད་སློབ་སྦྱོང་བྱས་དང་འདི་ཁྱབ་སྤེལ་བྱས་འདི་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་པའི་ཆ་ནས་ཨ་ནི་བསླབ་པ་སློབ་གཞི་བྱས་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས་ གནའ་རབས་རྒྱ་གར་གྱི་ཨ་ནི་རིག་གཞུང་དམིགས་བསལ་གྱི་སེམས་ཁམས་རིག་པ། ཨ་ནི་ཚད་མ་རིག་པ། བློ་རིག་གཙོ་བོ་འདི་འདྲས་དེ་གས་དེ་དང་དེང་དུས་ཀྱི་ད་ཡར་རྒྱས་འགྲོ་བཞིན་པའི་གི་ཚན་རིག་དེ་གས་མཉམ་དུ་འདུས་བྱས་བྱས་ནས་ཨ་ནི་མི་མང་སློབ་གསོ་སྤྲད་དགོས་ཡ། སློབ་སྦྱོང་སྤྲད་དགོས་ཡ། ཁྱབ་སྤེལ་བྱེད་དགོས་ཡ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཆགས་བསྡད་ཀྱི་ཡོད་དུས་ནས་བར་ལམ་ཅིག་ནས་བྱས་ཅིག་ད་བོད་པའི་གི་ད་མཁས་པ་དེ་འདྲས་རེད། དེ་འདྲས་འདུས་བྱས་ནས་ང་ཚོ་ཡ་ཚོགས་ཆུང་ཅིག་དམིགས་བསལ་ཟུར་དུ་བཙུགས་བྱས་ནས་ད་ལྟ་ཚོགས་ཆུང་འདི་གི་ཨ་ནི་བསླབ་གཞིའི་སྐོར་ལ་ཡ་ཨ་ནི་ཕྱོགས་སྒྲིག་བྱེད་བཞིན་པ་རེད། ད་ག་ནང་བཞིན་ནང་པ་དང་འབྲེལ་བའི་ལྟ་གྲུབ་ཙམ་མ་ཡིན་པའི་ཐོག་ནས་ཨ་ནི་རྒྱ་གར་རའི་གནའ་རབས་ཀྱི་རིག་གཞུང་དང་གནའ་རབས་ཀྱི་ཡང་ལྟ་གྲུབ་ཆགས་བསྡད་ཀྱི་ཡོད་དུས་ནས་ཨ་ནི་རིམ་པས་ཀྱི་རྒྱ་གར་རའི་ཡང་དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་མཁས་པ་དེ་གས་དེ་ཨ་ནི་ཡང་རུག་རུག་བཟོས་བྱས་ནས་ཡང་བསླབ་གཞི་ད་གསར་བཟོ་བྱེད་ཡག་གི་དགོངས་གཞི་དེ་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ད་དགུང་ལོ་འདི་ག་ཚོད་མ་ཕེབས་བར་དུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་བཞེད་དགོངས་གཞིར་བྱས་བྱས་ནས་ད་འགྲོ་བ་མིའི་གི་ནང་ལ་ཡ་ད་བཟང་སྤྱོད་སྤེལ་ཡ། ཡ་རབས་སྤེལ་ཡ། ད་ག་ནང་བཞིན་གྱི་ཡ་ཆོས་ལུགས་དེ་གས་དེ་ཆོས་ལུགས་ཁག་འདྲ་མིན་དེ་གས་དེ་ཨ་ནི་འཛམ་བུ་གླིང་གི་མི་མང་ལ་ཡ་བདེ་བ་སྟེར་ཡ་ཆགས་བསྡད་ཡོད་རེད། ཐབས་སྡུག་པ་ཅིག་ལ་མཚམས་མཚམས་ལ་ཆོས་ལུགས་ཀྱི་མིང་ཐོག་ནས་འཛམ་བུ་གླིང་ནང་ལ་ཡ་ཨ་ནི་འཚེ་བ་ཡོང་ཡ། མི་བསད་ཁྲག་སྦྱོར་ཡོང་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཡོད་ཙང་འདི་གས་དེ་ཡ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་ཡ་དང་དེ་གས་གཅིག་གཅིག་ཡ་གོ་རྟོགས་སྤེལ་ཡ་གི་དེ་འདྲའི་དགོངས་གཞི། ད་ག་ནང་བཞིན་ང་ཚོའི་བོད་ཀྱི་གནའ་རབས་རིག་གཞུང་དེ་གས་དེ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ད་ཡ་ཅིག་འཚེ་བ་མེད་པའི་རིག་གཞུང་འདི་འདྲ་ཡོད་ཙང་ནས་འདི་གས་དེ་ད་བར་ལམ་ཅིག་ནས་བྱས་ཅིག་བོད་ནང་ད་རྒྱ་མི་ཡོང་བྱས་བྱས་ནས་ཆེད་དུ་མངགས་བྱས་ནས་ད་བོད་པའི་རིག་གཞུང་འདི་གས་དེ་མིང་མེད་ཤུལ་མེད་བཟོ་ཡ་གི་ཆེད་བྱས་ཡོད་དེ་ཡོད་ཡིན་ཙང་འདི་གས་དེ་ཡ་ད་མི་ཉམས་གོང་འཕེལ་དང་ཉམས་པ་གསོ་སྐྱོང་བྱེད་དགོས་ཡ། ད་ག་ནང་བཞིན་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་བྱས་རྒྱ་གར་ལ་གནའ་རབས་རིག་གཞུང་བཟང་པོ་དེ་གས་དེ་ཡ་ཉམས་གསོ་བྱེད་ཡ། ད་དེ་གས་དེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཀྱི་བཞེད་དགོངས་གཙོ་བོ་གཞི་འདི་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་གར་ལ་གནའ་རབས་རིག་གཞུང་དང་ཆབས་ཅིག་ལ་རྒྱལ་བ་རིན་པོ་ཆེ་གི་ཡ་དགོངས་གཞི་དེ་མཉམ་དུ་ཡ་ད་ཁྱབ་སྤེལ་བྱེད་དགོས་ཀྱི་འཆར་གཞི་དེ་རེད་ལགས། ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་སྒང་ནས་སྐུ་ངོ་གིས་གསུངས་སོང་། བོད་པ་གི་མཁས་པ་མང་པོ་ཅིག་ཚོགས་ཆུང་བཙུགས་བྱས་ད་བསླབ་གཞི་དང་དེ་ཚོ་གི་སྐོར་ལ་ད་ལྟ་ནས་གྲ་སྒྲིག་བྱེད་བཞིན་པ་གསུངས་སོང་། དེ་ཡིན་དུས་སྐབས་ལ་མཁས་པ་དེ་ཚོ་གི་ཚོགས་ཆུང་གི་ནང་ལ་ང་ཚོ་ཡོངས་ཁྱབ་ཀྱི་ཤེས་ཡ་སུ་སུ་ཡོད་རེད། དེ་ནས་ད་འཕགས་བོད་ལབ་དུས་སྐབས་ལ་ང་ཚོ་བོད་ཀྱི་གནའ་རབས་རིག་གཞུང་ལབ་དུས་སྐབས་ལ་ཡང་ང་ཚོ་བོན་གྱི་ཕྱོགས་དེ་ཚོ་འབྲེལ་བ་ཡོད་མེད་དེ་ཚོ་ཅིག་ངོ་སྤྲོད་ཅིག་གནང་རོགས། ད་ལྟའི་ང་ཚོའི་བསླབ་གཞིའི་ཚོགས་ཆུང་ནང་ལ་ཨ་ནི་དགེ་བཤེས་བློ་བཟང་སྦྱིན་པ་རེད། ད་ག་ནང་བཞིན་གྱི་ཁྲི་ཟུར་ཟམ་གདོང་རིན་པོ་ཆེ། ད་ག་ནང་བཞིན་ཝཱ་ཎ་མཐོ་རིམ་སློབ་གྲྭ་གི་དགེ་བཤེས་ངག་དབང་བསམ་གཏན་ལགས། བོད་ཁང་གི་ཨ་ནི་ལྡི་ལི་བོད་ཁང་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། འདི་འདྲས་སོགས་པའི་གང་ཅིའི་བོད་པའི་ནང་ནས་ང་ཚོའི་གི་མཁས་པ་དེ་འདྲས་མང་ཐག་ཆོད་ཡོད་རེད། ད་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ཚེ་རིང་སྐྱིད་ལགས་ཁྱེད་རང་གིས་བཀའ་གནང་སྐབས་དེ་ལ་བོན་པོའི་མཁས་པ་ཡོད་རེད་ཡོད་མ་རེད་གསུངས་སོང་། ད་ལྟའི་ཆ་ལ་ང་ཚོའི་ཚོགས་ཆུང་ནང་ལ་ཡང་བོན་པོའི་མཁས་པ་ཡོད་མ་རེད། བྱས་ཙང་ང་ཚོས་འདི་གས་དེ་ད་ལྟ་ཁྱེད་རང་གིས་གསུངས་པ་ཡག་པོ་ཞེ་དྲག་བྱུང་། ང་ཚོས་ཀྱི་དེ་ཡ་ཚོགས་ཆུང་ནང་ལ་ཡ་གདན་འདྲེན་ཞུ་ཡག་གི་ཐབས་ཤེས་ཞུ་གི་ཡིན་ལགས། ལགས་སོ། དེ་ནས་སྐུ་ངོ་ད་ལྟ་སྐུ་ངོ་བཀའ་མོལ་གནང་བཞིན་པའི་སྐབས་ལ་ང་ཚོའི་འཁྲིས་ལ་བརྙན་པར་མང་པོ་བསྟན་ཡིན། དེ་ཁ་སང་སྐུ་མདུན་ཕ་གི་ལ་ཕེབས་བྱས་བྱིན་རླབས་གནང་གི་བསྡད་དུས་སྐབས་དེ་ལ་རེད། རབ་གནས་གནང་གི་བསྡད་དུས་སྐབས་དེ་ལ་རེད། དེ་ལ་རྒྱ་གར་དབུས་གཞུང་གི་ད་གཞུང་འབྲེལ་མི་སྣ་ད་ག་ནང་བཞིན་གི་མངའ་སྡེ་གི་གཞུང་འབྲེལ་མི་སྣ་དེ་འདྲའི་ཕེབས་ཤག་འདུག་རྒྱ་གར་དབུས་གཞུང་གི་ངོས་ནས་རྒྱབ་སྐྱོར་ཧ་ལས་པ་ཡོད་པ་དེ་ཚོ་ད་འདི་ག་རེ་བྱས་གནད་འགག་ཐུག་བསྡད་པ་རེད། ག་རེ་བྱས་ནས་རྒྱ་གར་དབུས་གཞུང་གིས་འདི་རྩ་ཆེན་པོ་བརྩི་གི་ཡོད་རེད། རྒྱ་གར་དབུས་གཞུང་གིས་འདི་ག་རེ་བྱས་ནས་ཨ་ནི་གལ་ཆེན་པོ་ག་རེ་བྱས་གནད་འགག་ཆེན་པོ་བརྩི་དགོས་པ་དེ་དོན་དག་ཁ་ཤས་ཡོད་རེད་བསམ་འདུག་གཅིག་དེ་ཨ་ནི་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ང་ཚོའི་བོད་ཀྱི་གནའ་རབས་རིག་གཞུང་དེ་གས་དེ་ཡང་རྒྱ་གར་ནས་ཚུར་དར་ཅིག་ཨ་ནི་བར་ལམ་ཅིག་ནས་རྒྱ་གར་ནང་ལ་ཅིག་དུས་འགྱུར་མང་པོའི་ རྐྱེན་བྱས་ནས་རིག་གཞུང་དེ་གས་དེ་ག་ལ་གང་འཚམ་ཅིག་ད་ཉམས་དམས་ཆགས་ཡོད་པ་ཅིག་དེ་གས་ཆགས་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དེ་བཙན་བྱོལ་ལ་ཡང་ཆིབས་བསྒྱུར་གནང་བྱས་ནས་དེའི་རྐྱེན་པས་ཀྱི་ཡ་རྒྱ་གར་གནའ་རབས་རིག་གཞུང་དེ་གས་དེ་ལ་ཡ་ད་དར་སྤེལ་ཡོང་ཡ་ལ་རྒྱལ་བ་རིན་པོ་ཆེས་དགོངས་གཞི་ཞེ་པོ་ཅིག་བཞེས་ཀྱི་ཡོད་སོང་ཙང་འདིའི་ཐོག་ལ་ཡ་རྒྱབ་སྐྱོར་གནང་གཅིག་དེ་དང་གཅིག་བྱེད་དགོས་ཀྱི་རེད་བསམ་འདུག་དོན་དག་གཉིས་པ་དེ། རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་གནའ་རབས་རིག་གཞུང་བཟང་པོ་དེ་གས་དེ་ཡ་ཁྱབ་སྤེལ་བྱེད་ཡ་དེ་གས་དེ་དེ་བརྒྱུད་བྱས་ནས་འཛམ་བུ་གླིང་ནང་ལ་ཡ་བྱམས་བརྩེ་སྤྲོད་ཡ། འཛམ་བུ་གླིང་ནང་ལ་ཡ་ཞི་བདེ་སྤྲོད་ཡ། དེ་འདྲས་ད་དངོས་གནས་དྲང་གནས་འཛམ་བུ་གླིང་འགྲོ་བ་མིའི་རིགས་ཚང་མ་ལ་ཡ་བདེ་སྐྱིད་སྤྲོད་ཡ་ཅིག་དེ་ནས་དེའི་ཐོག་ནས་རྒྱབ་སྐྱོར་གནང་ཡ་ཅིག་རེད་བསམ་འདུག་གཅིག་དེ་རྒྱ་གར་ནང་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་66་འདི་ནང་བཞུགས་པ་རེད། རྒྱ་གར་གྱི་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་མཐོང་གུས་བཀུར་རྦད་དེ་ད་ཡིད་ཆེས་ད་སྤྱིར་བཏང་འཛམ་བུ་གླིང་ཚང་མས་ཞུ་གི་ཡོད་རེད། དམིགས་བསལ་རྒྱ་གར་མི་མང་གིས་ཞེ་པོ་ཅིག་ཞུ་གནང་གི་ཡོད་རེད། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ལ་རྐྱེན་བྱས་ནས་ད་རིང་རྒྱལ་བ་རིན་པོ་ཆེ་གི་ད་མཚན་ཐོག་ནས་གནས་མཆོག་རྡོ་རྗེ་གདན་བསྟི་གནས་དེ་འདྲས་བསྐྲུན་གྱི་ཡོད་ཟེར་ནས་དེའི་ཐོག་ལ་ད་ལྟ་ཁྱེད་རང་གསུངས་ནང་བཞིན་བྱས་ནས་ཁ་སང་མ་གཞི་བློན་ཆེན་གྱིས་ཞེ་པོ་ཅིག་གསལ་པོ་གནང་བྱས་ནས་ང་ད་རིང་ཡོང་ཡ་དེ་གས་དེ་རྒྱ་གར་སྲིད་བློན་གྱི་ཡ་ད་འཚམས་འདྲི་དང་བཅས་བྱས་ནས་ཚུར་བཅར་བྱས་ནས་རྒྱ་གར་གཞུང་ཐོག་ནས་ད་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་བསྟི་གནས་དེ་འཛུགས་སྐྲུན་དང་བསྟི་གནས་དེའི་ཡ་དགོངས་གཞི་ཁྱབ་སྤེལ་ཡོང་ཡ་ལ་ད་མཐུན་འགྱུར་ཞུ་གི་ཡིན་བྱས་ནས་ཞེ་པོ་ཅིག་ཁས་ལེན་གསལ་པོ་གནང་བ་རེད། ད་ག་ནང་བཞིན་གྱི་མངའ་སྡེ་གཞུང་ཡིན་པ་ཡིན་ན་ད་ལྟ་བར་དུ་ཅིག་ས་ཆ་བཙུགས་གནང་ཡ་རེད། གང་ཅིའི་ཐོག་ལས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་བརྒྱུད་བྱས་ནས་ཞེ་པོ་ཅིག་ད་དངོས་གནས་དྲང་གནས་རྦད་དེ་མཐུན་འགྱུར་རྦད་དེ་ཡོད་ན་མེད་ན་མ་གཏོགས་ཅིག་ཚང་མ་གནང་ཡོད་རེད། བྱས་དེ་ཡོད་དེ་ནས་དབུས་ས་གཉིས་ཀའི་ཐོག་ནས་དེའི་ཐོག་ལ་མཐུན་འགྱུར་ཞེ་པོ་ཞིག་གནང་གི་ཡོད་རེད། ད་ལྟ་གནང་གི་ཡིན་ཞེས་ཞལ་བཞེས་གནང་དགོས་པ་དེ་ལ་རྒྱུ་མཚན་དེ་གས་དེ་བརྩིས་པའི་རྒྱུ་མཚན་མང་པོ་ཡོད་རེད་བསམ་འདུག་ལགས། ལགས་སོ། དེ་ནས་སྐུ་ངོ་བསྟན་པ་ལགས་ད་སྒང་ནས་བསྟན་པ་ལགས་མང་པོ་གསུངས་སོང་། གནས་མཆོག་རྡོ་རྗེ་གདན་ད་གནས་ཁྱད་དུ་འཕགས་པ་གསུངས་སོང་། གནས་ཁྱད་དུ་འཕགས་པ་རེད། ད་ཡིན་ན་ཡང་གནམ་གཤིས་དང་ཁོ་འགྲོ་སྐྱོད་དང་དེ་འདྲའི་སྒང་ནས་གཅིག་བྱས་ན་ལྟེ་གནས་ཁང་འདི་འདྲའི་རྒྱག་ཡ་ལ་ས་གནས་རྒྱ་གར་གི་ནང་ལ་ཡ་ཡག་ག་ཡ་ཡོད་སྲིད་གི་རེད། དེ་ཡིན་ན་ཡང་གནས་མཆོག་རྡོ་རྗེ་གདན་དེ་གདམ་དགོས་ཡ་དེ་ག་འདྲའི་གཞི་ག་འདྲའི་འདྲ་བོ་ཞིག་ཡིན་ན། ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་སྤྱི་དང་རིག་གཞུང་ད་དར་སའི་ས་ཆ་མང་པོ་ཡོད་རེད་བསམ་འདུག་དམིགས་བསལ་གྱི་སེམས་ཁམས་རིག་པ་རེད། འདི་འདྲས་ཀྱི་ད་འབྲེལ་བ་ཡོད་པའི་གི་རིག་གཞུང་གི་གནའ་རབས་རིག་གཞུང་དར་སའི་ས་ཆ་མང་པོ་ཅིག་གནས་མཆོག་རྡོ་རྗེ་གདན་གཙོས་པའི་གི་དེའི་ཐག་ཉེ་གི་སྒྲིག་འཛུགས་འདི་ལས་མང་པོ་ཞིག་ཡོད་རེད་བསམ་འདུག་ཕྱོགས་གཅིག་ནས་འདི་ཆགས་བསྡད་ཡོད་རེད་བསམ་འདུག་ཕྱོགས་གཅིག་ནས་རྒྱ་གར་གྱི་ཅིག་ད་གནམ་གཤིས་རེད། ཅིག་དེ་འདྲའི་ཐོག་ལ་ས་ཆ་ཅིག་བདེ་པོ་དང་འགྲོ་སྐྱོད་བདེ་པོ་དེ་འདྲ་མང་པོ་ཡོད་རེད། ཡིན་པ་ཡིན་ན་འདི་ས་ཆ་དེ་ལ་ཡང་རྒྱལ་ཁབ་ད་ཕྱོགས་བཞི་མཚམས་བརྒྱད་ནས་ཡང་གནས་རྩ་ཆེན་པོ་དེ་འདྲས་ཀྱི་ཐོག་ནས་ཡང་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་པ་དེ་འདྲས་ཀྱི་རྐྱེན་བྱས་ཏེ་ཨ་ནི་ས་དེར་ཡང་ད་དགོངས་པ་བཞེས་གནང་བ་རེད་ལགས། ལགས་སོ། དེ་ནས་སྐུ་ངོ་བསྟན་པ་ལགས་ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་པ་ནས་བཟུང་ད་བོད་ཀྱི་དཔེ་མཛོད་ཁང་ཡིན་ན་འདྲ། ད་ག་ནང་བཞིན་གྱི་ཝཱ་ཎ་ཆེས་མཐོའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཡིན་ན་འདྲ། ས་རཱ་སློབ་གྲྭ་ཡིན་ན་འདྲ། ད་དེ་འདྲའི་གི་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་དང་ཨ་ནི་རིག་པའི་གཞུང་ལུགས་དེ་ཚོ་སློབ་གཉེར་བྱེད་ས་གི་ལྟེ་གནས་ཁང་དེ་འདྲའི་མང་པོ་ཅིག་གསར་འཛུགས་གནང་ཡོད་པ་རེད། ད་ད་ཐེངས་ཀྱི་སྐུ་མདུན་གྱི་ད་ལྟ་ད་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་འདི་མ་འོངས་པ་སྐུ་མདུན་གྱི་ཐུགས་རེ་ག་འདྲ་ཅིག་འདིའི་ནང་ནས་ཅིག་ལེགས་འགྲུབ་ལབ་ན་འདྲ། ཡང་ན་འཛམ་གླིང་ལ་ལེགས་སྐྱེས་ཕུལ་ཡ་ག་འདྲ་འདྲ་བོ་ཅིག་དགོངས་ཀྱི་ཡོད་ན། དེ་ཚོ་དང་མ་འདྲ་བ། ད་རྒྱ་གར་གྱི་ནང་ལ་མི་དུང་ཕྱུར་མང་པོ་ཡོད་རེད། འཛམ་བུ་གླིང་ནང་ལ་ཡང་ད་ག་ནང་བཞིན་ཡོད་རེད། བྱས་ཙང་དེའི་རྩེ་ནས་དེ་འདྲས་ཀྱི་བསྟི་གནས་ཉུང་དྲགས་མ་གཏོགས་ཅིག་མང་དྲགས་ཡོད་མ་རེད་བསམ་འདུག་བྱས་དེའི་རྩེ་ནས་བསྟི་གནས་དེ་ཡང་ད་ལྟ་བསྟི་གནས་དེ་མ་ཚད་ཀྱི་བསྟི་གནས་དེ་བརྒྱུད་བྱས་ནས་ད་ ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རྒྱ་གར་གྲོང་ཁྱེར་ཆེ་ཁག་དེ་ཙམ་མ་ཡིན་པའི་གི་འཛམ་བུ་གླིང་ས་ཆ་གང་ལ་མིའི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ང་ཚོའི་མིའི་སེམས་ལ་ཡང་འགྱུར་བ་བཏང་ཅིག་ཆགས་བསྡད་ཡོད་རེད། མིའི་སེམས་འགྱུར་བ་བཏང་དགོས་ཡོད་ཙང་ནས་ཨ་ནི་དེ་ལས་སླ་པོ་མི་སེམས་ཟེར་འགྱུར་བ་བཏང་དེ་ལས་སླ་པོ་ཡོད་མ་རེད་པ། དེ་འདྲས་ཡིན་ཙང་ནས་འདི་གས་དེ་ད་བསྟི་གནས་གང་མང་མང་ཅིག་དང་རྒྱ་གང་ཆེ་ཆེ་ཁྱབ་ཐུབ་ཡིན་ན་ཐུབ་པ་ཡིན་ན་དེ་ཙམ་གྱིས་ཨ་ནི་མི་གང་མང་མང་ཅིག་ནང་ལ་ཡ་སེམས་འགྱུར་བ་ཐེབས་ཡ་ཅིག་མི་ག་ཚོད་ཀྱི་མང་ངེས་ཀྱི་ཡ་སེམས་འགྱུར་བ་ཐེབས་པ་ཡིན་ན་དེ་ཙམ་ཅིག་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཡ་ད་བཟང་སྤྱོད་སྙིང་རྗེ་བྱམས་བརྩེ་ཞི་བདེ་འདི་འདྲས་མང་ཡོང་གི་ཡོད་སུ་དེ་ནས་དེ་ཁོ་མང་པོ་ཡོད་པ་ཡིན་ན་ད་ལྟ་མང་པོ་དགོས་ཡ་རེད་བསམ་འདུག་ད་ལྟ་བར་དུ་ཁྱེད་རང་གསུངས་ནང་བཞིན་བྱས་བྱས་ནི་ཅིག་བཙན་བྱོལ་གྱི་ང་ཚོ་སྤྱི་བཏང་བཙན་བྱོལ་རེད་དེ་ཡིན་ནའི་བཙན་བྱོལ་ཡིན་པ་ཡིན་ནའི་བཙན་བྱོལ་གནས་སྟངས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ལ་ཡང་བརྟེན་བྱས་ནི་ག་ལ་གང་འཚམ་འཛུགས་སྐྲུན་བྱས་ཡོད་དེ་དེ་ལྟར་མ་ཡིན་པའི་གི་ད་ད་ལྟའི་རྡོ་རྗེ་གདན་འཛུགས་སྐྲུན་གནང་ཡ་དེ་དགོངས་གཞི་གཙོ་བོ་དེ། འཛམ་བུ་གླིང་ནང་ལ་ཡང་ཁྱབ་ཐུབ་ཡ་དང་རྒྱལ་སྤྱིའི་བསྟི་གནས་ཁང་ཅིག་ཆགས་ཡ་གི་དགོངས་གཞི་བྱས་ནི་རྒྱལ་སྤྱིའི་བསྟི་གནས་ཁང་འདི་བརྒྱུད་བྱས་བྱས་ནི་འཛམ་བུ་གླིང་གཞན་དག་ལ་ཡང་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྒྱ་གར་གནའ་རབས་ཀྱི་ལྟ་གྲུབ་དེ་ཡང་ཁྱབ་ཐུབ་ཡ་གི་ཐུགས་རེ་དེ་རེད་ལགས། ལགས་སོ། དེ་ནས་ད་བསྟན་པ་ལགས་སྤྱིར་བཏང་ང་ཚོའི་མང་ཚོགས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་འདི་ལྟ་བུའི་ད་ཐུགས་བསྐྱེད་དམ་བཅའ་བཞི་གི་ནང་གི་བཞི་བ་འདི་དང་འབྲེལ་བ་ཡོད་པ་གི་དགོངས་པ་འདི་ནང་བཞིན་གྱི་ལག་ལེན་བསྟར་དགོས་ཡ་དང་མང་ཚོགས་ཡིན་ན་འདྲ་མི་མང་གི་ནང་ནས་ད་འདི་ཚོ་སློབ་གཉེར་ཁང་འདི་ལྟ་བུ་ལ་སྔོན་མ་ནས་འཆར་གཞི་བཟོ་དགོས་ཡ་སྔོན་མ་ནས་འཛུགས་དགོས་ཡ་ད་འགོར་མེད་པ་ཡིན་ན་སྔ་མེད་པ་དེ་གི་བསམ་བློ་བཏང་མཁན་མང་པོ་ཡོད་རེད། ད་ད་ལྟ་ལོ་གསུམ་བཞི་དེ་འདྲའི་འཛུགས་སྐྲུན་ད་དེ་འདྲའི་ཡོང་གི་རེད། མ་འོངས་པ་གཅིག་བྱས་ན་བར་ཆད་དང་ཡ་དཀའ་ངལ་ད་དེ་འདྲའི་ཡོང་གི་རེད། འདི་ཚོ་ཚང་མ་ལ་ཅིག་ག་འདྲའི་འདྲ་བོ་ཅིག་ཡོང་ཡ་ལ་ད་རེ་བ་དང་དམ་བཅའ་དེ་འདྲའི་བཟུང་ཡོད་ན། ད་བར་ཆད་ཡོང་གི་མ་རེད་ཟེར་ཡོད་ཞུ་ཐུབ་ཀྱི་མ་རེད་དེ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་འདྲས་ཅིག་དང་འཛམ་བུ་གླིང་ནང་ལ་ཡ་ཕན་ཐོགས་ཡིན་པའི་ཆ་ནས་ང་ཚོའི་བསམ་པ་ལ་ཁོ་ཏན་ཏན་གྱི་ཡག་པོ་ཡོང་ཡ་ཅིག་དང་འཛམ་བུ་གླིང་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཡ་ཨ་ནི་དགོངས་གཞི་གཞིར་བཟུང་བྱས་བྱས་ནས་ཨ་ནི་ག་ལ་གང་འཚམ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་ཨ་ནི་རྒྱ་གར་ལ་ཡིན་པ་ཡིན་ནའི་ཨ་ནི་རྒྱ་གར་གྱི་གནའ་རབས་རིག་གཞུང་བཟང་པོ་དེ་ཨ་ནི་ཡ་ད་ལྟ་ད་གོང་དུ་ཡ་སྤེལ་ཐུབ་ཡ་གི་ཏན་ཏན་གྱི་ཡ་ད་འཆར་གཞི་གཏིང་ཟབ་པོ་ཞིག་དང་རྒྱ་ཆེན་པོ་བྱུང་གི་རེད་བསམ་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ལགས། ལགས་སོ། ཨ་ནི་སྐུ་ངོ་དམ་པ་ལགས་གནས་མཆོག་རྡོ་རྗེ་གདན་ནས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན།